ད་གང་ལྟར་ཡང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ག་རེ་ཞུ་རེད། ད་ཅིག་འདུལ་བའི་གི་གནའ་རབས་ཀྱི་ག་རེ་ཞུ་རེད། ད་ག་རེ་ཞུ་ད་ལྟ་ང་རང་མཇལ་ཡོད་བསྡད་པའི་གི་ད་འདུལ་བའི་སྡེ་སྣོད་ཡིན་ན་མདོ་སྡེ་སྡེ་སྣོད་ཡིན་ན་ར་དེ་ཚོ་ཚང་མ་ལོ་ཨ་ནི་འདས་པའི་དུས་རབས་སྐབས་བྱུང་བསྡད་པ་དེ་རེད་ཞུ་དགོས་རེད་པ། ད་འདས་པའི་གི་སྡེ་པ་ཁག་གི་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་སྒྲོམ་གཞི་དེ་ཚོ་ཕལ་ཆེར་གཅིག་མཚུངས་རུ་ཆགས་ཡོད་རེད། ད་ལྟ་ང་ཚོ་མཇལ་ཡ་ཡོད་བསྡད་པའི་གི་སྡེ་པ་ཁག་གི་མདོ་སྡེ་དང་འདུལ་བའི་སྡེ་སྣོད་མཇལ་ཡོང་དུས་ཙང་སྒྲོམ་གཞི་གྲུབ་པ་དེ་ཕལ་ཆེར་གཅིག་པ་རུ་ཆགས་རེད། ནང་དོན་ཡིན་ན་ཡང་ཕལ་ཆེར་གཅིག་པ་རུ་ཆགས་རེད། དེ་ལ་བལྟས་པ་ཡིན་ན། ད་དང་པོ་སྡེ་པ་ཚང་མའི་གི་ཅིག་ཁུངས་གཏུགས་ས་འདྲ་པོ་ཅིག་དང་། ཡང་ན་ཅིག་སྡེ་པ་ཚང་མའི་གི་འབྱུང་ཁུངས་འདྲ་པོ་དེ་གཅིག་ནས་བྱུང་བསྡད་པ་འདྲ་པོ་ཅིག་འབྱུང་ཁུངས་ཨ་མ་འདྲ་པོ་གཅིག་ནས་བྱུང་བསྡད་པ་ཅིག་དང་། རྩ་བའི་སྡེ་པ་མ་གྱེས་གོང་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་དེ་གཅིག་གྱུར་གྱི་རྣམ་པ་འདྲ་པོ་ཞིག་ཡོད་བསྡད་པ་ཅིག་མཚོན་ཐུབ་ཡོད་རེད། གནད་འགག་འདིའི་ཐོག་ནས་བསམ་བློ་བཏང་པ་ཡིན་ན། རྩ་བའི་སྡེ་པ་མ་གྱེས་གོང་གི་འདུལ་བའི་སྡེ་སྣོད་དང་། ད་ག་ནང་བཞིན་གྱི་མདོ་སྡེའི་སྡེ་སྣོད་ཀྱི་ནང་ལོགས་ལ་ཡང་། གནད་འགག་དེའི་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ཨ་ནི་ཁ་སང་ཞུ་བསྡད་ཡག་གི་གདོད་མའི་ནང་བསྟན་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྩ་བའི་སྡེ་པ་མ་གྱེས་གོང་ལ་ཡ་ཨ་ནི་སྡེ་པ་ཐམས་ཅད་ཀྱི་ཁུངས་གཏུགས་ས་འདྲ་པོ་ཅིག་དང་། སྡེ་པ་ཐམས་ཅད་ཀྱི་འབྱུང་ཁུངས་འདྲ་པོ་ཅིག་དེ་འདྲས་ཀྱི་ད་ག་འདྲ་ནང་པ་སངས་རྒྱས་པའི་བསྟན་པ་ཅིག་ཡོང་དགོས། གཅིག་གྱུར་གྱི་རྣམ་པ་ཡིན་ཏེ། ཚང་མའི་གི་ཁུངས་གཏུགས་ས་འབྱུང་ཁུངས་གཅིག་གྱུར་ཅིག་དགོས་ཀྱི་རེད། དེ་མེད་པ་ཡིན་ན་ཨ་ནི་ག་རེ་ཞུ་སྡེ་པ་ཐམས་ཅད་ཀྱི་གཞུང་དེ་ཚོ་ཡིན་ན་ཡང་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ད་ལྟ་ང་ཚོས་མཐོང་པ་ནང་བཞིན་གཅིག་གིས་གཅིག་དགོངས་པ་མཐུན་པོ་ཡོད་པ་བརྗོད་བྱ་མཐུན་པོ་ཡོད་པའི་རྣམ་པ་དེ་ཡོང་གི་མ་རེད་པ། ཡོང་མི་སྲིད་པ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་རྩ་བའི་སྡེ་པ་མ་གྱེས་གོང་ལ་ཏན་ཏན་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་ག་ལ་གང་འཚམ་གཅིག་གྱུར་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་ག་ལ་གང་འཚམ་ཅིག་ག་རེ་ཞུ་ད། རྣམ་པ་རུ་གཅིག་ཡོད་བསྡད་པ་ཅིག་ཡིན་པ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་གདོད་མའི་ནང་བསྟན་ཟེར། དེ་ལ་བསམ་བློ་བཏང་བྱས་ནས་ཨ་ནི་རྩ་བའི་སྡེ་པ་མ་གྱེས་གོང་གི་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡང་གདོད་མའི་ནང་བསྟན་ཟེར་ལབ་དགོས་ཡག་གི་གནད་འགག་རུ་དེ་ལ་ཐུག་བསྡད་ཡོད་རེད། ལགས་སོ།